བོད་དོན་དཔྱད་གླེང་ལ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་རྒྱལ་སྤྱི་གི་གཞོན་ནུ་བོད་རིག་པའི་ཚོགས་ཆེན་ཐེངས་བདུན་པ་དེ་སྒང་ལོགས་ལ་འཛམ་གླིང་ས་ཕྱོགས་གང་ས་ནས་མཁས་པ་རེད། ཉམས་ཞིབ་པ་རེད། གསུང་བཤད་གནང་མཁན་དེ་འདྲ་མང་པོ་ཞིག་ཕེབས་ཡོད་རེད། འདི་ནང་ནས་དེ་རིང་ད་ལྟ་ཅེཀ་རི་པབ་ལིག་ལ་ཕྱག་ལས་གནང་བཞིན་པ་འབུམ་རམས་པ་དགེ་བཤེས་ཆོས་འཁོར་ཚང་མཇལ་སོང་། རྒན་ལགས་མཇལ་བྱས་ད་རིང་ཞོགས་ཀས་རྒན་ལགས་ཀྱིས་གསུང་བཤད་གནང་ཡ་ལ་ཚང་མ་ཅིག་མཇལ་ཡ་བྱུང་སོང་། དེ་མ་ཟད་དེ་རིང་ལྷག་པར་དུ་བོད་དོན་དཔྱད་གླེང་འབྲུག་ཊོག་པོཌ་ཁ་སི་ལ་མཉམ་ཞུགས་གནང་བྱས་བཀའ་མོལ་ཞུ་བའི་གོ་སྐབས་དེ་འདྲ་ཞིག་གནང་བ་ཐུགས་རྗེ་ཆེ་ཞུ་གི་ཡོད། ཨོ་ལགས་སོ། ཐུགས་རྗེ་ཆེ། འདི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡིན། དགེ་བཤེས་ཆོས་འཁོར་ཚང་འདྲ་བོ་ཞིག་ན་སྤྱིར་བཏང་གི་མི་མང་པོ་ཞིག་གིས་མཁྱེན་གྱི་ཡོད་རེད། རྒན་ལགས་མ་མཁྱེན་མཁན་མང་པོ་ཞིག་ཡོད་རེད་བ། དེ་ཡིན་དུས་རྒན་ལགས་ཀྱི་ངོས་ནས་ཅིག་ཤེས་ཡོན་གྱི་བརྒྱུད་རིམ་རེད། ད་ལྟའི་ཕྱོགས་ལ་ཕ་གི་ལ་ཅིག་དགེ་རྒན་གནང་ཡ་ད་དེ་ཚོ་ཚང་མས་ང་ཚོ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་ཞུ། ལགས་སོ་ལགས། ང་སྤྱིར་བཏང་སྐྱེས་ས་འདྲ་བོ་དེ་དོལ་པོ་ནས། དོལ་པོ་ལ་ཆུང་དུས་ནས་དོལ་པོ་ལ་ད་ལོ་8་བར་དུ་ཕ་གི་ལ་བསྡད། འདི་མཇུག་ལ་རྒྱ་གར་ལ་སླེབས། རྒྱ་གར་ལ་བོད་གཞུང་ད་བོད་གཞིས་ཉིན་སློབ་ལབ་ཀྱི་རེད། བོད་གཞིས་ཉིན་སློབ་ནང་ལ་ད་ག་རེ་ཟེར་དགོས་རེད། འཛིན་གྲྭ་བརྒྱད་པ་བར་དུ་སློབ་སྦྱོང་བྱས། དེ་སྨན་རི་དགོན་པ་ནང་ལ་བཤད་གྲྭ་ཡོད་རེད་བ། བཤད་གྲྭ་དེ་ལ་ལོ་16་སློབ་སྦྱོང་བྱས་ནས་དགེ་བཤེས་བཏང་བཞག་པ་དེ་འདྲ་ཞིག་ཡིན། འདི་མཇུག་ལ་ཡུ་རོབ་ཀྱི་ཅེཀ་རྒྱལ་ཁབ་ནང་གི་ཅཱལ་སི་ཡུ་ནི་ཝར་སི་ཊི་ནང་ལ་ག་རེ་ཟེར་འབུམ་རམས་པ་སློབ་སྦྱོང་བྱས་ནས་ད་ལྟ་མཐོ་སློབ་དེ་རང་ནང་ལ་དགེ་རྒན་གྱི་ལས་ཀ་བྱས་བསྡད་པ་དེ་འདྲ་ཞིག་ཡིན། ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཉེ་བའི་ཆར་ལ་འདི་མང་པོ་བྱུང་གི་རེད། ནས་སྲོལ་རྒྱུན་གྱི་སྤྱི་ཚོགས་ནང་ལོགས་ལ་ད་འདི་དཔེ་ཉུང་ཉུང་རེད་བ། ཅིག་ནང་པ་སངས་རྒྱས་པའི་ཆོས་གཞུང་ལུགས་ཚང་མ་སློབ་སྦྱོང་གནང་། ཡིན་ཡང་དེང་རབས་དང་མཐུན་པའི་ཐོག་ནས་ཡང་ནུབ་ཕྱོགས་ཀྱི་སློབ་གྲྭ་ནང་ལོགས་ལ་ད་ག་ང་ཚོ་གི་འདི་ལ་ཡི་ར་ད་འདབ་གཤོག་གཉིས་ལྡན་གྱི་ཅིག་ཤེས་ཡོན། རྒན་ལགས་ཀྱིས་ཅིག་ནུབ་ཅིག་བོད་རང་གི་སྲོལ་རྒྱུན་གྱི་སློབ་སྦྱོང་དེ་གནང་ནས་ཡང་ནུབ་ཕྱོགས་ཀྱི་ཤེས་ཡོན་དུ་ཀྱང་དེ་འདྲའི་གི་གནང་དགོས་ཡ་གི་ཅིག་གནད་འགག་དང་དེ་འདྲའི་གི་ཅིག་དེ་འདྲའི་ཞིག་གནང་དགོས་ཡ་གི་ཅིག་རྒྱུ་མཚན་གཙོ་བོ་ཅིག་ང་ཚོ་ངོ་སྤྲོད་ཞིག་གནང་རོགས་ཞུ། ལགས་སོ་ལགས། སྤྱིར་བཏང་ང་དགོན་པ་ནང་ཡོད་དུས་ནས་ཏོག་ཙམ་ཅིག་ནུབ་ཕྱོགས་ཀྱི་མཁས་པ་འདྲ་བོ་དང་ཞིབ་འཇུག་པ་དང་དེ་འདྲ་མང་པོ་ལ་ཐུག་མྱོང་ཡོད། ཐུག་མྱོང་ཡོད་དུས་སྒང་ལ་ཁོང་ཚོ་གིས་ཡང་ཁོ་རང་ཚོ་ཉམས་ཞིབ་བྱེད་སྟངས་ཀྱི་ཐོག་ནས་ང་ཚོ་ལ་དྲི་བ་མང་པོ་དྲིས་དུས་སྒང་ལ་ཁོང་ཚོ་གི་དྲི་བ་མང་པོ་ཅིག་ང་ཚོ་གི་དཔེ་གལ་ཆེན་པོ་ཅིག་ང་ཚོ་གི་ད་འཛམ་བུ་གླིང་ཕྱི་ལོགས་ལ་བསམ་བློ་བཏང་སྟངས་དེ་ཕྱོགས་གཅིག་ནས་མ་གཏོགས་བཏང་མེད་པ་འདྲ་ཚོར་སྣང་ང་རང་སྒེར་ལ་སྔོན་མ་མང་པོ་བྱུང་གི་ཡོད། དེ་ཡིན་དུས་སྒང་ལ་ག་རེ་ཡིན་ན་མེད་ན་ད་ཅིག་སྤྱི་ཚོགས་གཅིག་གི་ནང་ལ་ལས་ཀ་བྱེད་དུས་སྒང་ལ་ད་བསམ་བློ་དེ་རྒྱ་ཆེ་བཏང་དགོས་ན་ད་ནམ་རྒྱུན་ཅིག་བཤད་ཀྱི་འདུག་ད་དགོན་པ་འདྲ་བོ་དཔེ་བཞག་པ་ན་དགོན་པའི་གི་རྒྱལ་སྒོ་ནས་ལངས་ནས་དགོན་པའི་གི་ནང་གཅིག་པོ་ལྟ་མ་ཐུབ་པ་བྱས། དགོན་པའི་རྒྱལ་སྒོ་ནས་ལངས་ནས་དགོན་པའི་ཕྱི་ལོགས་ལ་ལྟ་ཐུབ་ཡས་ཀྱི་ནུས་པ་འདྲ་བོ་ཅིག་ཡོང་ཡས་ཅིག་བསམ་བློ་འདྲ་བོ་ཅིག་བཏང་ནས་དེ་ནས་ད་དེ་དུས་བསམ་བློ་དེ་ལ་ད་ག་ཟེར་གལ་སྲིད་སློབ་སྦྱོང་དེ་འདྲའི་མཐར་ཕྱིན་པ་འདྲ་བོ་བྱེད་མ་ཐུབ་ཡས་ན་ད་ནུབ་ཕྱོགས་ཀྱི་མཐོ་སློབ་དེ་ཚོ་གི་འགྲོ་སྟངས་ལས་སྟངས་ཀྱི་ཉམས་མྱོང་ཅིག་བསགས་ན། ཏོག་ཙམ་ཧ་གོ་ཡ་ཆེད་དུ་དེ་འདྲས་ཀྱི་བསམ་བློ་ཀུན་སློང་འདྲ་ཞིག་གིས་སློབ་སྦྱོང་དེ་བྱས་བཞག་པ་ཡིན། ད་དེ་ནས་སླེབས་ནས་དེ་ནས་ཡང་ཉམས་མྱོང་ཆེ་རུ་ཆེ་རུ་ག་རེ་ཟེར་དགོས་རེད། ད་སྔས་མ་གི་བསམ་བློ་བཏང་སྟངས་གང་ཡོད་པ་དེ་ལ་འགྱུར་བ་ཆེན་པོ་ཞེ་དྲག་ཕྱིན། རེད་རེད། ད་ལྟ་རྒན་ལགས་ཀྱིས་ཅེཀ་རི་པབ་ལིག་ལ་ཕ་གི་སློབ་ཁྲིད་གནང་ཡ་ད་དེ་ཚོ་ན་ཕ་གི་འབུམ་རམས་པ་ཡིན་གནང་རེད་བ། ད་ལྟ་ཕ་གི་གི་སློབ་ཁྲིད་ག་རེ་གནང་གི་ཡོད་པ་དང་གནས་ཚུལ་གཅིག་བྱས་དེ་ཡིན་པས། ད་རྒན་ལགས་ཀྱི་སློབ་མ་མང་ཆེ་བ་འདྲ་ཞིག་བོད་པ་མ་ཡིན་པ་དང་བོད་རིགས་མ་ཡིན་པ་བོད་པའི་གི་སྐད་དང་རིག་གཞུང་དང་ཏོག་ཙམ་ཐག་རིང་བའི་གི་མི་རིགས་ཅིག་ཆགས་བསྡད་ཡོད་དུས་ཁོང་ཚོ་གི་དམིགས་བསལ་གྱི་བོད་ཀྱི་སྐད་ཡིག་རིག་གནས་རེད། ད་བོད་རིག་པའི་གི་དང་ཧི་མ་ལ་ཡའི་སྡེ་ཚན་དེ་ཚོ་གི་གནད་དོན་དེ་ཚོ་སློབ་སྦྱོང་བྱེད་དགོས་ཡ་གི་ཡང་གནད་འགག་འདྲ་ཞིག་ག་རེ་མཐོང་གི་འདུག་དེ་ཚོའི་གནས་སྟངས་གང་གི་ལ་གཟིགས་སྟངས་ག་རེ། ཨོ་དེ་དངོས་གནས་དྲི་བ་དེ་དཔེ་གལ་ཆེན་པོ་འདུག་ག་རེ་ཟེར་ད་ལྟ་དྲི་བ་དེ་བཏང་བ་དེ་དཔེ་ཡག་པོ་བྱུང་ཤག་སྤྱིར་བཏང་ང་ཕ་གི་སླེབས་དུས་སྒང་ལ་ད་ང་སློབ་སྦྱོང་དང་པོ་སློབ་སྦྱོང་བྱེད་ག་རང་སླེབས་རེད། སློབ་སྦྱོང་བྱེད་ག་སླེབས་དུས་སྒང་ལ་སྤྱིར་བཏང་ང་འདི་སྔོན་ལ་ད་མཐོ་སློབ་བདམས་བཞག་པ་དེ་ནེ་དར་ལེན་གྱི་ལའི་ཌེན་ཡུ་ནི་ཝར་སི་ཊི་དེ་རེད། ལགས་སོ། འདི་ལ་ད་འབུམ་རམས་པའི་སློབ་སྦྱོང་བྱས་བྱས་རེད། ཡིན་ན་ངས་ས་ཆ་བརྗེ་པོ་བརྒྱབ་ཤག་ཡིན། ས་ཆ་བརྗེ་པོ་བརྒྱབ་དུས་སྒང་འདི་ལ་སླེབས་དུས་སྒང་ལ་ང་སླེབས་པའི་ལོ་དེ་ལ་ཅེཀ་གི་ཅཱལ་སི་ཡུ་ནི་ཝར་སི་ཊི་2009་ལོ་ལ་གཞི་ནས་བོད་ཡིག་གི་སྡེ་ཚན་དེ་ Tibetan Department དེ་གཞི་ནས་འགོ་བཙུགས་པ་རེད། རེད། ང་ཚོ་དགེ་རྒན་གསུམ་ཡོད། དེ་དུས་དཔེ་ས་ཆ་ཆུང་ཆུང་ཅིག་འོག་ལ་འགོ་བཙུགས་པ་རེད། དེ་དུས་ད་དང་པོ་བསླབ་ཡས་འགྲོ་བ་དེ་ད་དེ་དུས་ད་འདི་མ་གཏོགས་ཡོད་མ་རེད། ད་སློབ་སྦྱོང་བྱེད་མཁན་ནི་རིག་གནས་རབ་འབྱམས་པ་ཟེར་དགོས་ར། བེ་ཅི་ལར་མ་གཏོགས་ཡོད་མ་རེད། ཁོང་ཚོ་ལ་དང་པོ་ང་ཚོ་གི་སྐད་ཡིག་དེ་བསླབ། སྐད་ཡིག་བསླབ་དུས་ནས་དང་པོ་ནས་ཁོ་རང་ད་སྔས་མའི་སྲོལ་རྒྱུན་གྱི་ང་ཚོ་བོད་སྐད་བསླབ་སྟངས་ཅིག་ཡོད་ར། དེ་གི་ལས་ཀ་བྱེད་ཀྱི་མི་འདུག་ད་ ད་འདི་ང་ལ་ཉམས་མྱོང་དང་པོ་དང་སློབ་སྦྱོང་དང་པོ་དེ་ཐེབས་སོང་། ད་ཅིག་དང་པོ་ནས་བསླབ་དུས་ནས་རྣམ་དབྱེ་དང་པོ་འདི་རེད་ཟེར་ཅིག་ཡོད་ར། འདི་བོད་པའི་སྐད་ཤེས་མཁན་ཅིག་ལ་འདི་འགྲིག་གི་འདུག་ཨ་ནི་ད་དཔེ་ཁོ་རང་སྐད་དང་རིག་གཞུང་ཚང་མ་ཁ་ཁ་ཡིན་མཁན་གྱི་སློབ་ཕྲུག་འདི་ཚོ་ལ་བསླབ་སྟངས་དེ་དཔེ་ལོགས་ཀ་ཅིག་ཡོད་པ་དེ། ཨ་ནི་དེ་དུས་ད་བསླབ་གིན་བསླབ་གིན་ལ་བསླབ་སྟངས་ག་འདྲ་ཡིན་པ། ལགས་ལགས་ལགས། འདི་སློབ་སྦྱོང་དེ་ཐེབས་སོང་ང་ལ། ཨ་ནི་ཅིག་ང་ཚོའི་ནམ་རྒྱུན་དང་མ་འདྲ་བ་ཅིག་ག་རེ་ཟེར་དགོས་རེད། འཛིན་གྲྭ་ཡིན་ན་བཀའ་མོལ་གྱི་འཛིན་གྲྭ་གཅིག་དང་། ཡང་ན་ད་ག་རེ་ཟེར། ཀོན་ཝར་སེ་ཤན་ལབ་ཀྱི་རེད་བ། ཀི་ལ་སི་དེ་དང་། ཨ་ནི་ཡང་ཁོ་ད་དག་ཡིག་གི་འགྲོ་སྟངས། བརྡ་སྤྲོད་ཀྱི་འགྲོ་སྟངས་ཐོག་ནས་བསླབ་སྟངས། རེད་རེད་རེད། གཉིས་དབྱེ་འབྱེད་བྱེད་དགོས་དང་། འདི་རིགས་དེ་གི་ཐོག་ནས། ཨ་ནི་འདི་ཙམ་མ་ཡིན་པ་ང་རང་གིས་ད་འབུམ་རམས་པ་བྱེད་ཞོར་ལ་དམིགས་བསལ་གྱི་སྐད་ཡིག་རིག་པའི་གི་འཛིན་གྲྭ་ནང་ཕྱིན་ནས་ཡིག་རྒྱུགས་བཏང་ནས་ང་སློབ་སྦྱོང་ཏོག་ཙམ་བྱས་པ་ཡིན། དེ་གི་ཡང་དེ་གི་དཔེ་ག་རེ་ཟེར་དགོས་རེད། ཕན་ཐོགས་དང་བསླབ་བྱ་དང་ཉམས་མྱོང་ཞེ་དྲག་བསགས་སོང་། འདི་ཡིན་དུས་ག་ལ་འདི་གི་ཐབས་ལམ་དེ་ཕྱི་རྒྱལ་གཅིག་པོ་མ་རེད་ཤག་ད་ལྟ་བསམ་བློ་བཏང་དུས་ག་ལ་ང་ཚོའི་གི་བོད་པའི་གི་གཞོན་སྐྱེས་ཕྲུ་གུ་འདི་ཚོ་ལ་ཐབས་ལམ་དེ་རང་འགྲོ་གི་འདུག་སྤྱིར་བཏང་གི་བརྡ་སྤྲོད་རིག་པ་དང་དེ་ཚོ་ལོགས་ཀ་ཅིག་ལ། ལོགས་ཀ་ཅིག་སྐད་བྱེད་སྟངས་དེ་ལོགས་ཀ་ཅིག་བསླབས་ནས། ད་ང་ཚོ་ནམ་རྒྱུན་གྱི་སློབ་གྲྭ་ནང་ལ་ཐད་ཀར་ཅིག་བོད་ཡིག་བསླབ་དགོས་རེད་ཟེར་དུས་ག་ལ་ད་ཅིག་དང་པོ་ཀ་ཁ་བསླབས་ཚར་བའི་རྗེས་ལ་ད་རྣམ་དབྱེ་དང་འདི་འདི་མ་འགྲོ་སྟངས་ཅིག་ཡོད་ར། སྦྱོར་ཀློག་ཡང་ན་འདི་འདྲ་ཅིག་ཡོད་ར། དེ་མ་བརྗེད་པའི་ཐོག་ནས་ཁོ་སྐད་བརྡ་རིག་པ་ཐོག་ནས་བསླབ་སྟངས་མང་པོ་ཞིག་འདུག་བ། རེད་རེད། ཨ་ནི་དང་པོ་ནས་ཁོ་རང་མི་དེ་བོད་པ་མ་ཡིན་ན། ཨ་ནི་བོད་སྐད་ནང་ལ་ནོར་འཁྲུལ་ཆེ་ཤོས་ག་རེ་ཡོང་གི་འདུག་དཔེར་ན་ཨིན་ཇི་འདྲ་བོ་ཞིག་ན་ག་རེ་ཟེར། ཁོ་རེད་ཟེར་དང་ང་ཡིན་ཟེར་ཅིག་ད་འགྲིག་འདུག་ར། It is ལབ་དེ་དང་ he is, I am ལབ་ནས་འགྲིག་འདུག་ར། རེད་རེད། ད་ང་ཚོ་ལ་ནི་འདི་གཅིག་པོ་ནང་མ་ཡིན་པ་བྱས་ང་ཡོད། ང་འདུག་རེད། ང་ཡིན་ཟེར་མང་པོ་ཅིག་བསྒྱུར་སྟངས་ཡོད་ར། རེད་རེད། རེད་འདུག་ག་ཟེར་ཡོད་རེད་ཟེར་གི་འདི་ཚོ་ཚང་མ་མཇུག་ནས་མར་བསླབ་སྟངས་ཅིག་དཔེ་གལ་ཆེན་པོ་འདྲ་མཐོང་སོང་། འདི་བརྡ་དག་ཡིན་པ་དེ་བ་ལ་ཡང་བསླབ་སྟངས་དེ་མ་འདྲ་བ་མཐོང་ནས། འདི་འདྲའི་སྦྱོང་བརྡར་ཅིག་བྱས་འདུག་དྲན་སོང་། རེད་རེད། དེ་གཅིག་རེད། ཨ་ནི་ཡང་གནད་འགག་ཅིག་དེ་རྒན་ལགས་ཀྱིས་གོང་གི་ངོ་སྤྲོད་ནང་དེ་གསུངས་སོང་། རྒན་ལགས་འཁྲུངས་ས་དེ་དོལ་པོ་ཕྱོགས་ནས་ཡིན་གསུངས་ཡིན་གྱི་འདུག་ཨ་ནི་རྒན་ལགས་ཀྱིས་སྤྱི་ཚོགས་དྲ་ལམ་ཡིན་ན་རེད། རྩོམ་རིག་ཡིན་ན་རེད། ནམ་རྒྱུན་བཀའ་མོལ་གནང་དུས་ཡིན་ན་རེད། དོལ་པོའི་གི་རིག་གནས་དང་དེ་ཚོ་མང་པོ་ཞིག་གསུང་གི་འདུག་ཡང་མི་མང་པོ་ཞིག་གིས་ད་དོལ་པོ་ལབ་དེ་ག་རེ་ཡིན་པ། ག་པར་ཡོད་མེད་དང་། དེ་གི་སྐད་ཡིག་དང་ད་རིག་གནས་དང་དེ་ཚོ་གི་ཁྱབ་ཁོངས་མང་པོ་ཞིག་མ་ཤེས་མཁན་མང་པོ་ཡོད་རེད་བ། རེད་ལ། དེ་ཡིན་དུས་རྒན་ལགས་ཀྱིས་འདི་གང་ཆེད་ལས་རང་ཅིག་གནང་གི་ཡོད་དུས་དེ་ཚོ་ག་ང་ཚོ་ངོ་སྤྲོད་ཞིག་གནང་གི་རེད། ད་འདི་ནམ་རྒྱུན་ང་རང་གིས་ཅིག་དོ་སྣང་བྱེད་བསྡད་ཅིག་ཡིན། གང་ཡིན་ཟེར་ན། ང་ཚོ་སྔོན་མ་གི་རྒྱ་གར་དང་བལ་ཡུལ་དེ་ཚོ་གི་དེ་དུས་བསམ་བློ་བཏང་སྟངས་དང་། ཨ་ནི་དེང་སང་ཡང་ཡུ་རོབ་དེ་བ་ལ་མི་རིགས་འདྲ་མི་འདྲ་མཐོང་དུས་ག་ལ་ཡང་བསམ་བློ་བཏང་སྟངས་མ་འདྲ་བ་ཚོ་མཐོང་འོང་དུས་ག་ལ། ང་ཚོ་ལ་གནའ་སྔོན་མ་གི་དབྱིན་ཇི་གི་ལུགས་སྲོལ་རྙིང་པ་ཟེར་བ་ར་དེ་འདྲས་ཀྱི་དང་མང་པོ་ཅིག་གི་དེ་ལྟ་བ་དེ་ང་ཚོ་སེམས་ནང་བཞག་དུས་ག་ལ་ང་ཚོ་གོ་ནོར་ཐེབས་བསྡད་རྒྱུ་མང་པོ་ཞིག་མཐོང་གི་འདུག་རེད་རེད་རེད། དཔེར་ན་རྒྱལ་ཁབ་ཅིག་ཡིན་ན་སྐད་ཡིག་གཅིག་པ། རིག་གཞུང་གཅིག་པ། ཆོས་རིག་གཅིག་པ་ཡིན་དགོས་རེད་མདོག་མདོག་ཅིག་མ་མཐའ་ན་སྐད་ཡིག་གཅིག་པ་ཡིན་དགོས་རེད་བསམ་བསམ་ཅིག་ཡོད་ར། རེད་རེད། ཨ་ནི་མེད་ན་མི་རིགས་གཅིག་པ་ཡིན་དགོས་རེད་ཟེར་ཡ་ཅིག་དེ་དཔེ་གོ་ནོར་ཆེན་པོ་ཐེབས་བསྡད་འདུག་དེ་ཡིན་དུས་ག་ལ་ང་རང་ནམ་རྒྱུན་ནས་ང་རང་ཚོའི་སྤྱི་ཚོགས་ནང་ལ་བོད་རིགས་འདི་ཚོ་ད་དམིགས་བསལ་གྱི་རྒྱལ་ཁབ་ག་རེ་ཁོངས་གཏོགས་ཡིན་ན་དེ་རྒྱལ་ཁབ་ལ་ང་ནམ་རྒྱུན་ཚིག་ཅིག་བཞག་ཡོད། རྒྱལ་ཁབ་ལབ་ཡ་དེ་ས་ལ་ས་མཚམས་བཏབ་བཞག་རྒྱུ་ཞིག་རེད། མི་རིགས་ལབ་ཡ་དེ་ཤ་དང་ཁྲག་གི་འབྲེལ་བ་རེད། རེད་རེད། ཁོ་རྒྱལ་ཁབ་ག་རེ་མི་སེར་ཆགས་ཆགས་མི་རིགས་དེ་ཁོ་ཤ་ཁྲག་འབྲེལ་བ་ཡོད་རེད་བ། ཨོ་དེ་འདྲ་བྱེད་དུས་ག་ལ་ཨ་ནི་འདིའི་རིགས་དེ་ལ་གོ་རྟོགས་སྤེལ་ཡ་ཆེད་དུ་ཨ་ནི་སྐད་ཡིག་ག་བ་ཡིན་པ། ཨ་ནི་མི་རིགས་ག་བ་ཡིན་པ། གཞོན་སྐྱེས་དེ་ཚོ་ལ་ཨ་ནི་རྒྱལ་ཁབ་གཅིག་གི་མི་སེར་ཆགས་པ་ཙམ་གྱིས་འདི་གི་གཞུང་གི་སྐད་ཡིག་དེ་ཡིན་གཅིག་མིན་གཅིག་འདི་ཡིན་མི་དགོས་པ། གལ་སྲིད་ཡིན་དགོས་རེད་ཟེར་བ་ཡིན་ན་འདི་བཙན་དབང་ཡིན་པ། བཙན་དབང་ཡིན་པ། འདི་ཚོ་བསམ་བློ་བཏང་སྟངས་མང་པོ་ཅིག་ཡོང་གི་འདུག་ཨ། དཔེར་ན་ད་ནམ་རྒྱུན་ངས་དཔེ་ཅིག་བཞག་གི་ཡོད། ང་ཚོ་དེ་སུའི་ཙེར་ལན་འདྲ་བོ་བྱས་ན། ཁོ་ག་ཟེར་ཁོ་རང་གི་རྒྱལ་ཁབ་གཞུང་གི་སྐད་བཞི་ཡོད་རེད་བ། རེད། ཕྱོགས་བཞི་ཞིག་ལ་རེད་བ། ཡ་ཕྱོགས་རེ་རེ་ལ། དེ་ཡིན་དུས་ག་ལ་འདི་ནང་ལ་མི་རིགས་འདྲ་མི་འདྲ་ཡོད་རེད་བ། ད་སུའིས་ནང་ལ་ཡོད་ན་ཡོད། འཇར་མ་ནི་ནང་ལ་ཡོད་ན། ཨོ་སི་ཀྲི་ཡ་ནང་ལ་ཡོད་ན། ཁོ་མི་རིགས་འཇར་མ་ནི་ཡིན་མཁན་ལ་ཡོད་དེ་རེད་བ། རེད་རེད། རེད། ད་ང་ཚོ་ག་རེ་ཡོང་གི་འདུག་ཟེར་ན་མི་གཅིག་ག་ཟེར་རྒྱ་གར་གྱི་མི་སེར་ཆགས་པ་ཡིན་ན། ད་ཁོ་ཡ་རི་མགོ་གི་མི་བོད་རིགས་འདྲ་བོ་ཞིག་ཡིན་ན་ད་ཁོ་བོད་རིགས་མིན་པའི་བཟོ་ལྟ་འདྲ་བོ་ཞིག་ད་ཁོ་རྒྱ་གར་མི་སེར་ཆགས་ཚར་འདུག་ག་ལ། ད་འདི་བལ་ཡུལ་ནང་ལ་འདི་ཤུགས་ཆེན་པོ་འདུག་བ། བལ་ཡུལ་ནང་ལ་ ལ་གི་ནེ་ཤན་དང་ ནེ་ཤན་དང་འདི་དབྱེ་བ་དེ་ར། དབྱེ་བ་དེ་འབྱེད་མ་ཤེས་ནས། རེད་རེད་རེད། ད་ཁོ་ཚོ་གི་འདི་ག་རེ་ཟེར་ང་ཚོ་ཡིན་ན་འདི་ཀླད་པ་དེ་མར་བླུག་མཁན་དེ་དང་པོ་གཞུང་ག་རེ་འགོ་འཛིན་བྱེད་ཀྱི་ཡོད་དང་སྟངས་འཛིན་བྱེད་མཁན་གྱི་མི་འདི་ཚོ་ག་རེ་ཤུགས་ཆེ་བ་འདི་ཚོ་གི་བླུག་གི་འདུག་བ། ད་མ་གི་འདི་ཚོ་གི་དང་པོ་ནས་འདི་འགྲོ་སྟངས་དེ་འཛམ་གླིང་གི་འགྲོ་སྟངས་དེ་ཧ་མ་གོ་དུས་ཡིན་ཤག་ཤག་འདྲ་བྱེད་ཀྱི་འདུག་བ། དེ་མ་ཡིན་ན་ང་ཚོ་འདི་ཡིན་མདོག་མདོག་བྱེད་དགོས་ཀྱི་རེད། མདོག་མདོག་རེ་ཞིག་རྣམ་འགྱུར་རེ་ཞིག་སྟོན་དགོས་ཀྱི་འདུག་ད་འདི་མི་དགོས་ཡ་དེ་ག་འདྲ་ཡིན་ན་ཁོ་ གཞོན་སྐྱེས་དེ་ཚོ་ལ་ད་གཞོན་སྐྱེས་དེ་ཚོ་ཧ་གོ་གི་འདུག་ངས་ལྟ་ན་གཞོན་སྐྱེས་ཚོ་ཁོ་རང་ཚོ་ཡང་དེང་སང་སྤྱི་ཚོགས་ནང་དྲ་རྒྱ་དང་ག་བ་ག་ས་ལ་ལྟ་ཡ་ཡོད་དུས་ག་ལ་ཧ་གོ་གི་འདུག་ད་དེ་འབྲིང་འདི་ཚོ་གི་ང་ཚོ་ད་ལྟ་ཧི་མ་ལའི་བོད་རིགས་ཅིག་ཡོད་རེད་བ། འདི་ན་དམིགས་བསལ་ད་བལ་ཡུལ་ནང་ལ་ཡོད་བསྡད་ཀྱི་འདི་ཚོ་ལ་རྒན་པ་རྒན་པ་འདི་ཚོ་ལ་ང་ཚོ་བོད་རིགས་ཡིན་ཟེར་ལ་རྒྱ་དེ་འདུག་རེད་རེད་རེད། ཡིན་ན་འབྲིང་ང་ཅིག་ཡོད་རེད་བ། ད་ཁོ་སྔས་མ་བལ་པོ་གི་སློབ་གྲྭ་ནང་འགྲོ་མྱོང་རྒྱུ་ཡིན་ན། རྒྱ་གར་སློབ་གྲྭ་འགྲོ་མྱོང་རྒྱུ་ཡིན་ན། ཁོ་ཐ་ན་པ་ཀི་སི་ཐན་གྱི་སློབ་གྲྭ་ནང་འགྲོ་མྱོང་རྒྱུ་ཡིན་ན། ཁོ་ཚོ་ལ་ད་ཏོག་ཙམ་ཅིག་ག་རེ་ཟེར་བ། གནོན་ཤུགས་གཉིས་ཀ་འདྲ་བོ་ཞིག་ཡོད་བསྡད་པ་རེད་ཅིག་ད་གསར་བ་དེ་ཡང་ཁོ་རང་ཁོ་རང་ལ་ཀླད་པ་བེད་སྤྱོད་རྒྱབ་ཐུབ་ཡ་ནུས་པ་ཞིག་རག་དུས་སྒང་ལ། ཨ་ནི་ཁོ་གིས་ཨོ་འདི་ད་ཏག་ཏག་ཞིག་རེད་མི་འདུག་ང་ཚོའི་མི་རིགས་འདི་ཁ་ཁ་ཞིག་རེད་འདུག་ཟེར་ཞོར་བ། འདི་ཡོང་གི་འདུག་བ། ད་འདི་སྐོར་ལ་ང་ག་རེ་ཟེར་བ་རེད། མུ་མཐུད་ནས་ག་རེ་ཟེར་བ་རེད། ང་ཚོ་ཡིན་ན་གོ་རྟོགས་དང་ཨ་ནི་ལམ་སྟོན་དང་ཨ་ནི་སོ་སོ་མཐོང་བསྡད་པ་དང་ཡང་ཉམས་མྱོང་བརྗེ་རེས་དང་དེ་འདྲའི་ཐོག་ནས་ང་རྣམས་ཀྱི་དྲ་རྒྱ་ནང་ལ་ཤུགས་རྒྱག་གི་ཡོད། ད་འདི་བྱེད་དུས་ག་ལ་ཡང་ཏོག་ཙམ་ཅིག་དཀའ་ལས་ཡོང་གི་འདུག་འདི་ག་ལ་རེད་རེད། མི་མགོ་ཚོས་མ་ཚོས་ཚང་མ་གི་ཡང་ཅིག་བཤད་བསྡད་ཀྱི་འདུག་རེད་རེད་རེད། ཁོ་རང་ག་རེ་བཤད་ཀྱི་ཡོད་ཧ་མ་གོ་ནས་ཡང་། རེད་རེད། དེ་དངོས་གནས་རེད། རྒན་ལགས་ཀྱིས་གསུངས་པ་དེ་དཔེར་ན་ང་ཚོ་གི་དམིགས་བསལ་གྱི་ད་བོད་ལ་དེ་སྲོལ་རྒྱུན་གྱི་བོད་དང་ད་59་གི་བོད་ཀྱི་བོད་དེ་ལ་འགྱུར་བ་ཤུགས་ཆེན་པོ་འགྲོ་ཡ། ད་དཔེར་ན་འོ་དེ་ལ་དུ་ད་ལྟ་སི་ཀོཊ་ལེན་ཌི་དེ་ཆགས་ཀྱི་དང་། བྱས་ཙང་། ཅིག་མི་རིགས་གཅིག་གི་ངོ་བོ་དང་ནེ་ཤན་ལ་དེ་ལོགས་ཀ་ཡོད་པ་གང་ཞིག་ལ་ཨ་ནི་སི་ཊེ་ཊི་བརྩི་བ་ཡིན་པ་ཡིན་ན་ད་ཕར་ཚུར་ནི་ཝེ་སི་ཊི་མིན་སི་ཊར་ཨིང་ལན་ལ་ཚུར་གཏུག་དགོས་ཁེལ་གི་རེད་རེད་རེད། དེ་རེད། དེ་རེད་ཤག་འོ་རྒན་ལགས་ཀྱིས་བཀའ་མོལ་ཞུ་ཡ་ད་ག་རང་ཡིན། ད་དོལ་པོ་ལ་དེ་ག་བ་ལ་ཡོད་རེད། དེ་གི་སྐད་དང་རིག་གནས་དང་དེ་ཚོ་དང་མ་འདྲ་བ་དང་དེ་ཚོ་གང་འདྲ་གང་འདྲ་ཡིན་ན་རང་། སྤྱིར་བཏང་ད་དོལ་པོ་དེ་མངའ་རིས་ནང་ལ། མངའ་རིས་ནང་དམིགས་བསལ་མངའ་རིས་ཀྱི་ད་ལྟ་འབྲོང་པ་རྫོང་ཟེར་གྱི་འདུག་ང་ཚོ་ད་ཁ་སྐད་ནང་བོང་པ་རྫོང་ཟེར་གྱི་ད་བོང་པ། ང་ཚོ་ཕ་ཡུལ་ཕྱོགས་ན་བྱང་བྱང་ར་ཟེར། བྱང་ལ་ཐང་ཡོད་ར། ད་དོལ་པོ་དེ་ད་རི་ཆེན་པོ་འདྲ་བོ་ཞིག་རེད། ད་དོལ་པོ་དེ་ནེ་པཱལ་གྱི་ད་བྱང་ནུབ་ཕྱོགས་ལ། ནེ་པཱལ་རྒྱལ་ཁབ་ཀྱི་བྱང་ནུབ་ཕྱོགས་ལ་ཡོད་པ་ལ། ཨ་ནི་ཤར་ཕྱོགས་ལ་གློ་བོ། གློ་རྒྱལ་པོ་ཡོད་ས་གི་གློ། ཨ་ནི་ནུབ་ཕྱོགས་ལ་ཨ་ནི་འཛུམ་ལ་ཟེར། ད་ལྟ་སྔས་མ་བོད་ཀྱི་ཡིག་ཆ་ཚོ་ནང་འཛུམ་ལང་ཟེར་གི་རེད། ད་ཡང་དེ་སྔས་ལ་ཡ་རྩེ་རྒྱལ་པོ་གི། ཡ་རྩེ་རྒྱལ་པོ། ད་ཡ་རྩེ་རྒྱལ་པོ་དེ་སྔས་མ་མངའ་རིས་རྒྱལ་རྒྱུད་དང་དེ་མལ་ལ་ཟེར་གི་འདུག་མལ་ལ་ནེ་པཱལ་གྱི་རྒྱལ་རྒྱུད་གཉིས་འདྲེས་ནས་ཨ་ནི་བྱུང་བསྡད་རྒྱུ། ཨ་ནི་རྗེས་མ་མེད་པ་ཆགས་བསྡད་རྒྱུ་ཞིག་རེད་བ། ཤུགས་ཆེན་པོ་བྱུང་རེད། ད་ང་ཚོ་དོལ་པོ་དེ་འདི་གཉིས་ཀྱི་བར་ཐག་ལ་ཡོད་དུས་ག་ལ་འདི་རྒྱལ་རྒྱུད་གཉིས་ཀ་གི་ད་གནོན་ཤུགས་དང་འབྲེལ་བ་དང་ལོ་རྒྱུས་དེ་དཔེ་མང་པོ་ཡོད་རེད། ད་དེ་མདོར་ན་ད་མངའ་རིས་ས་མཚམས། ད་སྔས་མ་མངའ་རིས་རང་རེད། མངའ་རིས་ནང་ལ་ད་སྔས་མ་ལོ་རྒྱུས་ཤོད་དུས་མངའ་རིས་ཀྱི་ཁོངས་གཏོགས་རེད་བ། ད་ལྟ་མངའ་རིས་ཀྱི་ས་མཚམས་ཨ་ནི་གློ་དང་ཨ་ནི་ག་རེ་ཟེར་འཛུམ་ལ་གི་བར་ཐག་ལ། ད་དེ་དེང་སང་དེ་སྟོད་ཕྱོགས་དེ་ཚང་མ་འཛུམ་ལ་གི་སྟོད་ཕྱོགས་དེ་བོད་རིགས་ཡོད་ས་དེ་ཚང་མ་ལ་མུ་གུམ་དང་ཀརྨ་རོང་ཟེར་མིང་ཁ་ཁ་ཡོད་རེད། དེ་དག་སྔས་མ་ནས་ཡོད་པ་ལ་ད་ལྟ། རེད་རེད་གི་ལ། ད་དོལ་པོ་མི་རིགས་ལ་ན་དེ་གི་སྤྱིར་བཏང་ནས་སྐད་རེད། རིག་གཞུང་རེད། དེ་ཚོ་ཅིག་དམིགས་བསལ་འདྲ་བོ་ཅིག་མ་འདྲ་བ་འདྲ་བོ་ཞིག་ག་འདྲ་ག་འདྲ་ཡོད། ད་ཡིན་རྒྱུ་ག་ཟེར་མངའ་རིས་སྐད་རང་ཡིན་པ་ལ། ཨ་ནི་ཡང་ཁོ་རང་ལ་རྒྱབ་སྟངས་དེ་མ་འདྲ་བ་ཡོད་རེད། མ་འདྲ་བ་བྱས་ཐུན་མོང་མ་ཡིན་པ་ཡོད་རེད། ཨ་ནི་རིག་གཞུང་དེ་སྣ་ཁ་གཉིས་འདུག་ང་ཚོ་ཆ་ལུགས་དང་དེ་འདྲའི་བཤད་པ་ཡིན་ན་ཆ་ལུགས་དེ་ཚོ་བུ་མོ་དེ་ཚོ་གི་གོན་སྟངས་དང་ག་རེ་ཡིན་ན་ཚང་མ་མངའ་རིས་རྙིང་པ་རང་རེད་ཤག་སྔས་མ་མངའ་རིས་ཀྱི་ལྡེབས་རིས་ནང་ཡོད་དུ་ཡོད་གི་བཟོ་ལྟ་མང་པོ་སྟོན་གི་འདུག་ཨ་ནི་བུ་དེ་ཚོ་གི་ད་དེང་སང་དེ་ག་འདྲའི་ག་དུས་ནས་སླེབས་མ་འདུག་མང་ཆེ་ད་དེ་ཅིག་ཡ་ང་ཚོ་གཏོང་དགོས་ཟེར་གི་རེད། ཁམས་ཚོ་རྫ་ལོ་ཟེར་གི་འདུག་དེ་འདྲའི་རྒྱག་ཡ་འདྲ་བོ་དང་དེ་འདྲའི་ཏེས་ཏེས་ཡོད་རེད། ཡིན་གཞན་མང་ཆེ་བ་རིག་གཞུང་དེ་ད་མངའ་རིས་ཀྱི་ནང་ལ་ཡིན་བསྡད་པ་ལ། ཨ་ནི་ཡང་ཁོ་རང་ལ་ཐུན་མོང་མ་ཡིན་པ་ཏེས་ཅིག་ཡོད་དེ་ཀྱོག་དེ་འདྲ་ཅིག་རེད། ད་རྒྱ་ཆེ་ས་ནས་བཤད་ན་མངའ་རིས་ཀྱི་རིག་གཞུང་ཅིག་ད་རེད། རེད་རེད་གི་ལ། ཨ་ནི་ཡང་ཅིག་དེང་སང་ད་ལྟ་བོད་ཀྱི་སྐད་བརྡ་རིག་པ་གི་ད་ལྟ་གྲགས་ཆེན་ད་ལྟ་ཨ་རི་ད་ལྟ་དེ་ཧྥ་རན་སི་ལ་ཇོ་ཁོ་རང་གི་འགྲོ་ཡིན་ན་ཡང་སྐད་དེ་རིགས་མང་པོ་ཞེ་པོ་ཅིག་བྱེད་ཀྱི་འདུག་བོད་ནང་ལོགས་ལ་ཡང་སྐད་ཀྱི་རིགས་མང་པོ་འདུག་ལས། ད་དེ་ཡིན་དུས་ཡང་སྐད་དེ་ག་འདྲ་ཡོད་རེད། སྐད་དེ་མངའ་རིས་རང་གི་སྐད་རེད། མངའ་རིས་རང་གི་སྐད་རེད། ཡང་འདི་ལ་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཡང་མང་པོ་འདུག་ཟེར་གྱི་འདུག་ཨ་ནི་ཁོ་རང་ད་ཉེ་ཆར་དོལ་པོ་ལ་ཕྱིན་པ་རེད། རེད་རེད་རེད། དོལ་པོ་ཕྱིན་ཞིབ་འཇུག་བྱས། ཨ་ནི་ད་འདི་ག་ལ་དཔྱད་རྩོམ་ཅིག་ཡང་བཏོན་དགོས་རེད། བཏོན་ཡོང་དུས་ག་ལ་ཁོང་རང་གིས་ཟེར་དུས་ག་ལ་མངའ་རིས་སྐད་ཡིན་པ་ལ་ད་སྐད་གཞན་པ་དང་བསྡུར་བ་ཡིན་ན། ཨ་ནི་ད་ལྷ་ས་སྐད་དང་ཏོག་ཙམ་ཉེ་པོ་རེད་ཟེར་གྱི་འདུག་དེ་ཉེ་འགྲོ་མཁན་ད་འདི་རིགས་རྒྱུད་འདི་ནས་ཡོད་དེ་ཀྱོག་ནང་ནས་ཏོག་ཙམ་གོ་བདེ་བ་དེ་ཡིན་ས་རེད། གོ་བདེ་བ་ཅིག་ད་རྒན་ལགས་དེ་ལ་ཕལ་ཆེར་དེ་རིང་གསུང་བཤད་གནང་རེད། དེ་ཡིན་དུས་རྒན་ལགས་ཀྱིས་ད་ཅིག་བོད་དང་འབྲེལ་བའི་གི་ཉམས་ཞིབ་བྱེད་མཁན་ཞིབ་འཇུག་བྱེད་མཁན་ཞིག་ཡིན་པ་ཡིན་ན། ཨ་ནི་ད་ལྟ་དེ་འདྲའི་གི་ཚོགས་ཆེན་ནང་མཉམ་ཞུགས་གནང་དགོས་ཡ་དེ་གནད་འགག་འདྲ་བོ་ཞིག་ག་རེ་གཟིགས་ཀྱི་འདུག་ད་རྒན་ལགས་ཐེངས་མ་མང་པོ་ཞིག་ཕེབས་འདུག་རེད་རེད། འདི་གི་ནང་སློབ་སྟོན་ལྷན་ཚོགས་ནང་ལ་རྒན་ལགས་ཕལ་ཆེར་བཞུགས་འདུག་དེ་ཡིན་དུས་དེ་ཚོ་གི་གནད་འགག་དང་ད་གལ་སྲིད་ཅིག་ཉམས་ཞིབ་པ་གསར་བ་ཅིག་གིས་འདི་ཉན་གྱི་ཡོད་ན། ཁོང་ཚོས་ཤེས་དགོས་ཡ་ག་རེ་ག་རེ་ཡོད། ཨོ་དེ་དངོས་གནས་དྲི་བ་དེ་དཔེ་གནད་འགག་ཆེན་པོ་ཞིག་རེད་འདུག་ད་དང་པོ་ནས་ཁོ་རང་ལུང་པ་གསར་བ་ཞིག་སླེབས་དུས་སྒང་ལ་ཉམས་མྱོང་གསར་བ་ཞིག་དེ་ཡིན་ག་རེད་བ། ད་དེ་གཏམ་བཤད་ཚོ་ཉན་དུས་དང་མི་གཞན་པ་གིས་གཏམ་བཤད་བྱེད་དུས་སྒང་ལ་ད་འདི་ལ་ཡང་སློབ་སྦྱོང་ཞུ་ལེན་ཡོད་རེད་བ། ད་འདི་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། དེ་ལ་འཛམ་བུ་གླིང་གི་མཐོ་སློབ་འདྲ་མི་འདྲ་གལ་ཆེན་པོ་འདི་ཚོ་གི་མི་ཚོ་སླེབས་འོང་འདི་ཚོ་རྩ་ནས་ག་རེ་ཟེར་ཉམས་མྱོང་ལེན་ཡ་དང་མཉམ་འབྲེལ་བྱེད་ཡ་དང་སོ་སོ་གི་བརྗོད་བྱ་ག་རེ་དང་འབྲེལ་བ་ཡོད་པ་དོ་སྣང་ཡོད་པ་དེའི་སྐོར་ལ་བཀའ་སློབ་ལམ་སྟོན་ཞུ་ཡ། ད་འདི་ཆེད་ལས་རིགས་གཅིག་པ་ཚོ་འཛོམས་འགྲོ་གི་རེད། ད་འདི་ཚང་མ་འདི་གོ་སྐབས་ཆེན་པོ་འདུག་ཨ་ནི་ད་མིག་རྒྱང་རིང་པོ་ཐོག་ནས་ལས་ཀ་བྱས་དེ་ལ་ད་ག་རེ་ཟེར་མཐུན་རྐྱེན་འདྲ་བོ་དེ་ཚང་མ་འདི་ད་རག་འགྲོ་གི་རེད་དྲན་གྱི་འདུག་ཨ་ནི་ལྷག་པར་དུ་བོད་རིགས་ག་ཚོད་མང་ག་རེ་ཟེར་མང་ན་ཡག་གི་རེད་དྲན་གྱི་འདུག་ག་ཚོད་མང་མང་ཅིག་ཕེབས་ཐུབ་ཡ་དེ་དཔེ་གལ་ཆེན་པོ་རུ་མཐོང་གི་འདུག་ད་དེ་ངེད་ཀྱི་མིག་གིས་མཐོང་ས་ཁོ་རང་ལ་ཚར་གཅིག་སླེབས། ཨ་ནི་ཚར་རྗེས་མ་སླེབས་དུས་སྒང་ལ་མི་དེ་གི་གཏམ་བཤད་བྱེད་སྟངས་དང་ལས་ཀ་བྱེད་སྟངས་རྦད་དེ་ཁོ་གནམ་ས་འགྱུར་བསྡད་པ་འདྲ་མང་པོ་མཐོང་མྱོང་། ཨ་ནི་ལྷག་པར་དུ་དེང་སང་རྒྱ་གར་དེ་ཚོ་ནས་ཡོང་བསྡད་མཁན་དེ་ཚོ་ནི་དབྱིན་ཇི་ནི་ཡག་པོ་འདུག་ད་ཅིག་ཁོ་རྒྱ་གར་མཐོ་སློབ་ཁོ་རང་ད་དབྱིན་ཇི་ག་རེ་ཟེར་དགོས་རེད། དག་ཡིག་དང་སྒྲ་གདངས་དེ་ཚོ་ཡག་པོ་ཡོད་རེད། ད་དུས་སུ་ཡིན་ན་ཡང་ཅིག་དེང་སང་དྲ་རྒྱ་དང་དེ་ཚོ་མཐུན་རྐྱེན་ཡིན་གྱི་རེད་བ། ཁོ་སྒྲ་གདངས་དང་གང་ཟག་སྤྱི་དོན་གཏམ་བཤད་བྱེད་སྟངས་ནི་དཔེ་ཡག་པོ་རེད་འདུག་བ། ད་དུང་འདི་སྒང་ལ་ད་དེ་ཡོང་དེ་ཚོ་དེ་ཡོང་གི་ན་དེ་ཚོ་དེ་ལ་ག་རེ་ཟེར་མི་ཐུག་དུས་སྒང་ལ་རྗེས་མ་ག་རེ་ཟེར་མུ་མཐུད་ནས་སློབ་སྦྱོང་བྱེད་ས་གི་མཐོ་སློབ་ཡང་རག་སྲིད་པ་རེད། དགེ་རྒན་ཡང་རག་སྲིད་པ་རེད། མཉམ་ལས་ཀྱི་ལས་ཀ་ཡང་རག་སྲིད་པ་རེད། ད་མང་པོ་རེད་བ། འབྲེལ་བ་འདྲ་འཛུགས་ས། འབྲེལ་བ་འཛུགས་ས་དེ་གོ་སྐབས་ཆེ་ཤོས་བརྩི་གི་འདུག་བ་ཁོང་ཚོ། འོ་དེ་ཚོས་དེ་འདྲས་ཀྱི་གོ་སྐབས་དང་ཉམས་མྱོང་དང་དེ་འདྲས་ད་ཁེ་བཟང་མང་པོ་ཞིག་བསམ་བློ་བཏང་ས་འདུག་དྲན་གྱི་འདུག་ད་ང་རང་འདྲ་བོ་ཞིག་ན་ང་ཚོགས་འདུ་དེ་འདྲས་ཡོང་གིན་ཡོང་གིན་ལ་དེ་ནས་མཁས་པ་མང་པོ་སླེབས་ནས་ཨ་ནི་ཕར་ཚུར་སྐད་བཏང་ཡ་དང་དེ་འདྲས་ཞིག་ཡོད་དེ་གོ་སྐབས་དེ་འདི་བརྒྱུད་ནས་རག་གི་འདུག་དགོངས་དག་ང་ཚོ་དུས་ཚོད་ཀྱི་དྲི་བ་མཐའ་མ་དེ་དེ་ཡིན། ད་ལས་རིམ་འདི་ལ་གསན་གཟིགས་གནང་མཁན་ཚོ་ལ་ཡང་རྒན་ལགས་ཀྱི་དམིགས་བསལ་གྱི་སོ་སོའི་སེམས་ནང་གི་སྐད་ཆ་འདྲ་སེམས་གཏམ་འདྲ་ཞིག་ག་རེ་གསུང་ཡིན། ད་གཙོ་བོ་དེ་རང་རེད། ད་ཁོ་ག་རེ་ཟེར་ད་ལྟ་ང་ཚོ་ད་ཞིབ་འཇུག་དང་འདི་འདྲའི་འབྲེལ་བ་འདྲ་བཤད་པ་ཡིན་ན། ད་སྤྱིར་བཏང་ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ཕྱི་རྒྱལ་བསྡད་མཁན་དེ་ཚོ་ནང་དང་རྒྱ་གར་ནས་ཡོང་མཁན་མཐོ་སློབ་ད་ག་རེ་ཟེར་ལྡི་ལི་ཡུ་ནི་ཝར་སི་ཊི་རེད། དེ་ག་ནང་བཞིན་ཕ་ལྷོ་ཕྱོགས་ཚོ་ཏཱ་ལའི་བླ་མ་རེད། ཝཱ་ར་ཎ་སི་རེད། ད་ག་བ་ག་ས་ནས་སློབ་ཕྲུག་ཚོ་ཡོང་ཐུབ་ཀྱི་འདུག་ད་ད་ལྟ་དེ་ཡོང་མི་ཐུབ་ཡས་དེ་མང་ཆེ་བ་དེ་ག་བ་ཡོང་གི་འདུག་ཟེར་ན། ད་ང་རང་གི་བསམ་བློ་དང་ད་ཧི་མ་ལ་ཡའི་མི་རིགས་ཅིག་ཡོད་རེད་བ། བོད་རིགས་དེའི་ནང་ནས་ད་འབྲུག་ད་ཡོང་ཐུབ་ཀྱི་འདུག་ད་མོན་པ་ཉུང་ཉུང་རེད་འདུག་ལ་དྭགས་ད་ལོ་མི་འདུག་སྔོན་མ་ནས་ཡོང་གི་འདུག་ཨ་ནི་སྤི་ཏི། གར་ཞ། འདི་རིགས་དེ་ཡོང་གི་འདུག་དེ་ནས་བལ་ཡུལ་ནང་གི་ག་རེ་ཟེར་དགོས་རེད། ད་ཆ་ཚང་ཡོད་ར། བོད་རིགས་ད་ཤར་པ། རེད། དོལ་པོ། གློ་བོ། ཧོམ་ལོ། ནུབ་རི། ཙུམ། ད་དེ་ཡོལ་མོ། སྙེ་ཤང་ཚང་མ་ཡོད་ར། ད་འདི་ཚོའི་ནང་ལ་ཁོ་ཚོ་ལ་བསམ་བློ་བཏང་དགོས་འདུག་ཨ་ནི་དམིགས་བསལ་སྔོན་མ་ངས་ང་ཚོ་པྲག་ལ་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་གོ་སྒྲིག་བྱས་དུས་སྒང་ལ་ང་ཚོ་ག་རེ་ཟེར་སྦལ་ཏི་ནས་མི་སྐད་བཏང་ཡིན། ཚུད་ཡོད་རེད། ཁོ་རང་ཚོ་གཉིས་གསུམ་ཅིག་ཡ་སྙན་ཞུ་བརྒྱབ་ལས་ཚུད་ན་ཡག་པོ་འདུག་ལབ་འདུག་གཅིག་ཚུད་ཡོད་རེད། ཡིན་ན་ཡང་ད་དེ་དུས་ཏོག་དབྱིབས་ཀྱི་ན་ཚ་དེ་གི་རྐྱེན་བྱས་ནས་ཡོང་ཐུབ་མ་སོང་། ཨ་ནི་འདི་ཚོ་ཚང་མ་བསྡུ་རུབ་བྱས་དང་ང་ཚོ་ཚང་མ་གཅིག་ག་རེ་ཟེར་དགོས། ཆོས་དང་རིག་གཞུང་གཅིག་པ་ཡིན་མཁན་གྱི་སྐད་རིགས། ད་མི་རིགས་གཅིག་པ་ཡིན་མཁན་དེ་ཚོ་ད་དེ་རྒྱལ་སྤྱི་གི་དེ་ག་རེ་ཟེར་དགོས་རེད། སྡིངས་ཆ་ཞིག་རག་དགོས་རེད་བ། དེ་བེད་སྤྱོད་བཏང་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་དྲན་འདུག་ཨ་ནི་སྤྱིར་བཏང་གི་བོད་ཙམ་མ་ཡིན་པ་གི་དེ་ནི་བོད་དང་ཧི་མ་ལ་ཡ་གི་རིགས་འདི་ཚང་མ་ཕུན་སུམ་ཚོགས་པོ་ཞིག་ཡོད་རེད། རེད་རེད་རེད། ལགས་སོ། ལགས་སོ། བཀའ་དྲིན་ཆེ་གི་ལགས། དེ་རིང་དགེ་བཤེས་འབུམ་རམས་པ་ཆོས་འཁོར་ཚང་གིས་བོད་དོན་དཔྱད་གླེང་ལ་རྒན་ལགས་ཀྱི་ངོ་སྤྲོད་རེད། ཨ་ནི་ད་ལྟ་ཕྱག་ལས་ག་རེ་གནང་གི་ཡོད་མེད། ཨ་ནི་ཞིབ་འཇུག་གནང་སྟངས། དམིགས་བསལ་གྱི་ཨ་ནི་ཅིག་མ་འོངས་པའི་གི་ཨ་ནི་གཞོན་སྐྱེས་ཞིབ་འཇུག་པ་ཚོ་ཨ་ནི་ད་ལྟ་རྒྱལ་སྤྱི་གི་ཚོགས་ཆེན་དེ་རིང་ལ་མཉམ་ཞུགས་གནང་སྐོར་གནང་སྟངས་སོགས་བརྗོད་གཞི་མང་པོ་ཞེ་པོ་ཅིག་སྒང་ལ་དུས་ཚོད་ཐུང་ཐུང་ཅིག་སྒང་བཀའ་མོལ་གནང་སོང་། ཁྱེད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཐུགས་རྗེ་ཆེ།